མོན་ཡུལ་སྟོང་གསུམ་ནས་བཞུགས་མཁན་ལྷན་རྒྱས་ཡོངས་སུ་ཞེ་བཀྲ་ཤིས་བདེ་ལེགས། ད་དང་གི་ཝ་ཊི་སེབ་ནས་བི་ཌི་ཡོ་འདི་བྱས་ཡིན། ག་ཡག་ཡིན་ན། བི་ཌི་ཡོ་ཅི་ནང་བྱས་པའི་ལྷ་ཆ་ཏུ། ཐ་རྒྱུག་ལས་དེ་ནི། ད་བའི་སྨན་པའི་སྐྱ་ལམ་ཤོག་ཡར་གེ་བིལ་ད་ད་ཧྲང་ནང་གཡས་ཤོག་བ། རྒྱལ་བ་ཚངས་དབྱངས་རྒྱ་མཚོ་ཞབས་རྗེས་མཇལ་ཡུལ་ནང་བུར། ཞབས་རྗེས། ད་ད་ཟུར་གྱི་ཕོ་བྲང་སྤྱོད་ཡུལ་ཅི་ནང་། ཧ་ཅང་དུ་ཉམས་ཆག་དེ་ག་ཡ་ད་འུ་ཅི་རྒྱུན་ནས་ཉམས་གསོ་ཡ་ཀན་མ་ར་སུ་གནས་ཚུལ་དེ་ནི་ད་འུ་ཚོ་མར་ལྷན་རྒྱས་ན་གཟིགས་ཤོག་དེ། ཡ་ད་འབྲུག་པ་ཚེ་དབང་རྒྱ་མཚོ་ཞབས་རྗེས་མ་ན་ཕྱག་བཏབ་ཀྱ་ཞབས་རྗེས་ཤ་རུག་ད་ཁུ་འུ་ཚོ་ཕོབ་རང་ཅིག་ནི་ཚ་ལུམ་དུན་དེ་ནི་ད་ཅི་འུ་ཀ་སེག་ཤན་ནི་ལུམ་དུན་ལ་ཅིག་རུ་དུར་དེ་ལུམ་དུན་ལོ་ནི་ནི་ཅིག་འུ་ཚོ་ཡིན་ཅི་མིན་ཅི་ཞེན་གོ་སུ་ཁ་དུ་ལ་དེ་གཏོང་། སྙིང་གཟི་བརྗིད་ལ་དེ་ནི་ཉན་ངེས་ཀྱི་བི་ཌི་ཡོ་དེ་བཅོས་ཡ་ཅིག་ཡོད་ཤ། གོ་ཅིག་དཔོན་ག་ནང་སང་ཤན་མཐོང་དོ་ཡིན་ན་ལི་ཊར་ལ་ཉན་ན་སང་ཤན་མཐོང་དོ་ཡིན་ན། ཡེ་ཅིག་རྒྱུ་དཔལ་འབྱོར་ནས་ག་ན་སྐྱེ་བ་གོ་ཤང་དོ་ཡིན་ན་ཉེ་མཐོང་དོ་ཤུ། ད་འུ་ཞབས་རྗེས་ཅིག་ན་ད་ཡག་པོ་སོ། ཞབས་རྗེས་ཕོ་བྲང་ཅིག་ན་ད་འུ་ཉམས་གསོ་ཡག་པོ་སོ་ཧ་ཅང་གལ་ཐེམ་ཡིན་བུར། ད་འུ་ཙེམ་མི་ནུ་ད་ང་དང་ཨུ་རྒྱན་གླིང་གཡས་གཡོན་ཅིག་ག་ད་རྒྱལ་བ་སེང་གེ་སོང་ནི་ད་ཧ་ཅང་གཡོར་ནོམ་བུར་ད་འུ་ངས། དཔེར་ན་ད། རྒྱབ་མདུན། སྐུ་རྗེས་ཤ་རུ་ནོ་ཉིན་རྣམ་ཐར་ནས་ནོ་བུ་ལི་སིན་བི་ན་འོ་མོ་ནོ་མུར། ཨོ་བླ་མ་མཁྱེན་ཉོ་ཅི་ནང་བྱས་ཡིག་ནོ་མུར། ད་ཡང་ཕོ་བྲང་ད་ད་ཨུ་རྒྱན་གླིང་གཡས་གཡོན་ཅིག་ག་ཡང་ནས་བི་ན་བླ་ཤིང་ཉེ་ལ་བླ་སོ་ཉེ་ལ་དར་ཆ་མུ་ནུ་བྱས་ཡིག་ནོ་མུར། ཨོ་ཅི་རྒྱ་གར་བླ་མ་ཞབས་རྗེས་ཉེ་ལ་ཨོ་ཙུ་མར་ད་གནས་སི་ལྡེམ་ཟུག་ནོ་མུར་ད་ཧ་ཆ་ཏུ། ཨུ་ནང་ད་ད་ཡག་པོ་ཧ་ཅང་གལ་ཐེན་དེ་ཡིན་བོར་ཉི་ཤེས་ཀྱིན། 2025་སྤྱི་ཟླ་3་པའི་ཏ་རིག་ཁར་བི་ལི་ཅེ། རྟ་དབང་གསར་འགྱུར་ལས་ཁང་ཨི་སི་ཊུ་ཌེ་སི། ཕེ་སི་བུག་ག་པོ་སི་ཊི་ཡར་ནང་ནས། ད་ང་དང་འོ་ཡོད་བླ་མ་ཞབས་རྗེས་ཀྱི་དར་ཆ་མུ་ནོ་ཉ་དྲག་པོ་དེ་ནི། ད་འོ་ཡོད་ཁ་བ་ཤེད་ལྟེམ་དེ་ཚོ་ཡ་ང་དང་འོ་ཡོད་ད་ད་ཕོ་བྲང་ཅི་ན་གང་དེ་སྐྱོན་མཐོང་ནི་ཉམས་གསོ་ཡ་ཁོ་ཚོ་ཧ་ཅང་གལ་ཐེམ་ནི་ནི་ཉེ་བེ་ན། དར་ཆ་མུ་ནོ་ཐུགས་ཁུར་དེ་བཞེས་ཡ་མིན་ན་ཕེ་སི་བུག་ག་པོ་སི་ཊི་ཡ་ནི་བྱེད་དེ་རང་ད་བསྟན་པ་དེ་ཉམས་གསོ་ཡ་ག་འདི་རྒྱུ་ནས་དེ་ར་ས་མ་ནོ། ན་ང་རང་རྒན་འདེགས་པ། ཨོ་ཙ་ད་གནས་བྱ་ཡུག་ཐེམ་ནུས་པ་ལི་སིན་དེ་ང་རང་ཤ་སྐལ་བ་བཟང་པོ་དེ་ཐོབ། ད་དབུ་གཅིག་གསུམ་མིན་ན་ད་ནེང་ཞབས་རྗེས་ཅི་ན་ཧ་ཆ་ཏུ་སེབ་བྱ་ཡུག་སྐལ་བ་བཟང་པོ་དེ་རེད། ད་ཕི་སོག་ད་ཕོ་བྲང་ཅི་ན་ཧ་ཆ་ཏུ་རྣམ་དག་བཞེངས་ཡ་ད་ནང་རྣམ་དག་ཡ་ནི། ད་དེ་ཤི་ནོང་ངར་ད་ཨོ་ཙ་ཉམས་ཆག་གི་ཡ་ད་ཉམས་གསོ་ཡ་གན་མ་རུ་སུ་སེ་དེ་ནོག་ཆུ་ནི། ད་ཕོ་བྲང་ཕི་སོག་ཡིན་ན་ད་ཆོས་རིག་ལྷན་ཁང་སི་ད་ཨོ་མ། གནས་བཤད་བོར་ཌི་ཅི་དྲན་དཔེ་ཀྱ་ཧ་ཆ་ཏུ་རྣམ་དག་དེ་ནས། ད་བོར་ཌི་ཙེ་ག་གཟིབ་རི་ནས་ཉིན་ན། རྒྱལ་དབང་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་ངོས་འཛིན་ཞུས་རྗེས་བོད་ལྷ་ལྡན་ཞིང་དུ་གདན་འདྲེན་ཞུས་སྐབས་གནས་དེར་འོ་མ་ཤོར་ཏེ་སྐུ་ངལ་གསོས་བཞིན་མར་མོན་ཡུལ་ཕྱོགས་སུ་གཟིགས་ནས་སླར་ཡང་མོན་ཡུལ་དུ་ཕེབས་རྒྱུའི་ཐུགས་སྨོན་མཛད་དེ་གནས་འདིར་རྒྱལ་བའི་ཞབས་རྗེས་བཞག་གནང་མཛད་པ་ད་ལྟའང་མཇལ་རྒྱུ་ཡོད་པ་འདི་ལ་ཉེ། ད་འུ་ཚོ་མོན་གྱི་སྐབས་མར་ཞུ་སོང་ནས་ན། རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་ཡང་སྲིད་ངོས་འཛིན་ཞུས་ཡ། ཡར་བོད་ཤོག་གི་ཡར་གདན་འདྲེན་ཞུ་སུ་སྐབས་ཀྱི། ད་ལྟོ་ཚ་གནས་ནས་མི་ག་སྐུ་ངལ་གསོ་སོང་བུ་རུ་ཉེ་འུ་ཅི་ཚོ་འོ་མ་ཞིག་མར་མོན་ཕྱོགས་མར་གཟིགས་ཡ། ལྟ་བ་ཅིག་མོན་ཕྱོགས་ག་མར་ཕེབས་རྒྱུ། ཐུགས་སྨོན་ཡག་འོང་བུ་རུ་ཉེ། འུ་ཅིག་གསུམ་ད། ད་ལྟ་གནས་འུ་ཚོ་ཞབས་རྗེས་ཤ་རུ་ཅི་འུ་ཟིན་བུ་རུ་ཉེ། འུ་སེ་དེ་ནི། ད་འུ་ཚོ་གནས་བཤད་ཀྱི་ཁུངས་ལུང་གི་ད་ལྟ་རྒྱལ་བ་ཚངས་དབྱངས་རྒྱ་མཚོ་དཔེར་ན་རྣམ་ཐར་ནས་ནི་མེད་ད་ལྟ། ད་ལྟ་ངས་འུ་ཚོ་པར་དེ་ཉིན་ནོ་ད་འུ་ཚོ་ཡིག་འབྲུ་གསུམ་པ་ཅིག་ཡོད་སྲིད་ན། ཁྱོད་ཞྭ་ལུ་མཁན་པོ་ཡིན་ནམ་སོགས་དྲིས་པར་ཞྭ་ལུ་མཁན་ཆེན་མིན། རྒྱལ་བ་བློ་བཟང་རྒྱ་མཚོ་ཡིན་ཉེ་འུ་སེ་ནི་མེད་ད་ཉེ། ཡི་ཞྭ་ལུ་མཁན་པོ་ཡིན་ཡོད་ཉེ་ངུ་རིག་པོ་རི་བཞིན་ཞྭ་ལུ་མཁན་པོ་མིན། རྒྱལ་བ་བློ་བཟང་རྒྱ་མཚོ་ཡིན་ཉེ། འུ་སེ་ནང་ནི་མེད་རྒྱལ་བ་བློ་བཟང་རྒྱ་མཚོ་ཉོ་ཅི། རྒྱལ་བ་སྐུ་ཕྲེང་ལྔ་པ་ཡིན་མེད་ཅེ་རེ། འོ་སེ་ནང་ནི་མེད་ཅིག་ང་། ང་འདིར་མི་སྡོད་ཉེ་པོ་ཏཱ་ལར་འགྲོ་ཉེ་འོ་སེ་ཉེ་འོ་ས་མུ་ཟུ་པོ་ཏཱ་ལར་ཡར་གི་ཡུ་ཉེ། པོ་ཏཱ་ལར་ཕེབས་པུ་ཅི་ད་ལྟ་ཟླ་བ་11་པའི་གི་ཚེས་17་ཨུམ་དེ་ནི་ག་ཁྱེད་དུ་ནི། ད་ཡར་མོ་ཐོན་དེ་ནག་ཅེ་ལུམ་པ་ག་བསམ་དུར་མ་རེ། འོ་ཅིག་ནམ་ན་ཡ་ཧ་ལེ་མ་ལེམ་ཚོ། འོ་ཅིག་གཡས་གཡོན་ཅིག་ཨམ་བྱ་ཤར་ཡ་འོ་སེ་དེ་ར་སུ་ཆོ་ནི། རྒྱལ་བ་ཚངས་དབྱངས་རྒྱ་མཚོ་སི་ད། སི་ད་ནེ་འོ་ད་ཉེ་འོ་རེ་ཨུ་རྒྱན་གླིང་བརྩེགས་མར། གཡས་གཡོན་ཅིག་ག་ཐོར། གམ་ནེ་གཏོར། འོ་ཅིག་མ་དེར་ཆ་མུ་ནུ་སེམས། ཤིན་ཡ། ཐོ་ན་ཅེ་གཉིས་ཅེ་ད་ཆུ་ཟོམ་ནི་ནོ་མ་ན་ད་དེ་ནོ་འོ་ཟེ་ད་སྒྲུབ་ཆུ་སྒྲུབ་ཆུ་ཉོ་ཅི་མེ་ན་ཕ་ཅེ། ཨ་ཚོ་ད་ཆུ་ཟོམ་ཁེངས་ཉེ་པོ་ད། དཔེར་ན་ཚི་དོ་མ་དེ་ནོ་མ་འུར་ད་གམ་དེམ་དེམ་སུ་གོ་ག་ད་ད་ད་བསྟན་པའི། ཁྱེད་ཚ་རྣམ་ན་དེ་ལ་གསུམ་པོ་རུ་ཉེ་འོ་སེ་ནི་མེ། སྣ་དགུ་ལ་རྩེར་འབྱོར་དུས་ཕབ་ཅེས་པའི་ཕབ་པར་རང་སྐྱིད་པའི་ཁང་པ་དང་ལུང་པར་མིག་ཅིག་བལྟ་དགོས། འོ་མ་ཞིག་ཀྱང་འཐུང་། སྲིན་པོ་ཡང་འཐུང་སོང་བར་གོ་བ་དང་གཞན་མི་དགོས་པས། ཤབ་ཤུབ་མང་པོ་མཛད་ཉན་ནི་མེད། ད་ཟླ་བ་11པའི་ཚེས་17ག་ད་ཡར་རྩེ་པོ་ཏ་ལ་ཕེབས་དུམ་བྱས་རེད། ད་ཕེབས་པ་བྱས། སྣ་དགུ་ལ་རྩེ་ག་འབྱོར་མིན་ན་སྣ་དགུ་ལ་ག་འབྱོར་བ་བྱས་ད་ངས་མར་ཕབ་པ་ངས་ང་ནང་སྐྱེ་སུ་ཁྱེད་མིན་པར་ལུང་པ་ཤོག་མ་དེ་སྟེར་དགོས་ནི་ངས་ད་འུ་ཅི་གསུམ་སྐུ་ངལ་གསོ་ས་བྱས་འོ་མ་ནིང་། སེང་གོ་ཉིན་ལ་བག་ཙེ་ཆང་རྣམས་ནི་ཉེ་རེ་ད་ཨུམ་ནང་ཞེས་གསུངས་པར་ཉན་ནི་མེད། ད་འུ་ཅིག་གསུམ་གཞན་གྱིས་མི་གོ་བའི་ཤབ་ཤུབ་མང་པོ་མཛད་ཉིན་ན་ཟིན་ཡོང་ཉིན་ན། གཞན་མ་སུ་ཀ་སི་མོ་ཐོས་ཡོད་ཡ། ད་ལྟ་ཤབ་ཤུབ་ཉིན་ན་ང་དང་སྐད་བྲུ་ཡ་བརྗོད་ཀྱི་ནོ་མི་ཉོ། ང་དང་ད་གསང་བ་མད་ལ་ནས་ན་སྐད་བྲུ་ཡ་བརྗོད་མ་རེད་ཨུ་པླི་སིན་འདི། ད་ང་དང་སུ་ཀ་སི་མོ་ཐོས་ཨུམ་དིན་ཀ་མེ་ཡོར་དེ་ནང་ཉེ། ད་ཆོས་རིག་ལས་ཁུངས་གནས་བཤད་ཀྱི། ད་མི་མཁས་དབང་ན་བེའུ་བེ་སེ་ད་ཕ་ཆེ་འུ་ཚོ་ད་ཏན་ཏན་རྣམ་ཐར་ནས་ནི་ཏི་ཉེ་ག་ན་རྣམ་ཐར་ནས་མར་བྱས་བིལ། ཨོ་སེ་དི་རྣམ་ཐར་ནས་ཨོ་སེ་དི་སེ་དེར་ཕ་ཆེ་ཨོ་ཡོ་ཡིན་ཉེ་ངས་གཏན་འཁེལ་ཉེ་ཞུས་ཟི་ཀ་མུ་ནུ་ག་ད་ད་ང་ན་དོགས་པ་དི་ཡ་འུ་ཚོ་མར་ཞུས་སོ་ཡིན་ག་ད་ད་ཞིབ་འཇུག་ཡག་པོ་སོ་ཅི་རྒྱལ་ཐེ་མིན་བོར་ཉེ་ཞུས་ཡིན། ད་ཨོ་ཡོ་ཞབས་རྗེས་ནོ་ཅི་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཞབས་རྗེས་ཡིན་བོར་ཉེ་ཡོངས་གྲགས་ནི་མེད་རེད། ད་འོ་མ་ཕོ་བྲང་ཧ་ཆ་ཏུ་འདྲབ་ཐང་དི་ན་བཞེངས་ནས། ད་ཕྱིས་སུ་ད་ཕོ་བྲང་དེ་ཉམས་ཆག་ག་ཡ། ད་འུ་ཚོ་ཡང་ཉམས་གསོ་ཡག་པོ་སུ་ཧ་ཅང་ཧ་ཅང་གལ་ཐེམ་དེ་ནི། ད་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་མོན་རྟ་དབང་འཁྲུངས་འུ་གཉིས་འཛམ་གླིང་ནས་ང་སྐད་གྲགས་ནོ་མར་ད་བེ་ནང་རྣམ་ཐར་དེ་ནང་བྱས་པར་ད་རྣམ་ཐར་ནས་ང་བེ་ནང་མཛད་པ་སྐྱོང་སྟངས་ནང་། ད་ང་དང་མོན་ཆོ་ག་ཡིན་ན་བེ་ནང་ད་སྐུ་རྒྱབ་མདུན་གོ་སྐུ་རྗེས་ནོ་འུ་གཉིས། སྐུ་རྗེས་ཀྱི་ནང་བྱས་ན་ང་ནང་ནིང་དངོས་སུ་བྱས་ཡོད་ཁྱད་པར་རྒྱུན་ནི་མུ་ནུ་ཉེ་ཀུན་ད་རྒྱལ་བ་རིན་པོ་ཆེ་སྡེ་པ་གནས་ག་ན་ད་དངོས་གནས་གནས་སྐོར་ར་ཕེབས་རྒྱུ་མ་རེད། ད་མོན་ནས་གནས་སྐོར་ར་ཕེབས་ད་དོ་ཡོ། ཞབས་རྗེས་ཀྱི་ནང་བྱས་འུ་ཚོ་ཕོ་བྲང་གི་ནང་ཉམས་གསོ་མ་ཡོད་ཨུམ་ལྡན་འདི་ད་ཕི་སོ་མི་ནས་གཏོགས་ན་ད་ཧ་ཆ་ཏུ་ང་དང་ངོ་ཚ་བོ་ཡིན་བུར་ད་འུ་ཡོ་ད་ཕོ་བྲང་གི་ཉམས་གསོ་ཡག་པོ་ཚོ་ཧ་ཅང་ཧ་ཅང་གི་གལ་ཐེམ་འདི་མ་ནས་གཏོང་འདིར། ད་ངས་ཡོད་ཚོ་བཀའ་སློབ་དུམ་བུ་འདི་མཐོང་དུ་ཡིན་འུ་ཚོ། སྐུ་ཕྲེང་ལྔ་པ་ནི་མོན་མི་མང་ནས་ཐུན་མོང་མ་ཡིན་པའི་འབྲེལ་བ་བྱུང་། ཅིག་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཅིག་མོན་ག་འཁྲུངས་སྟངས་རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་ནི་འུ་ཐ་ཉེ་ནང་སི་སེན་ཆེར་དེ། ད་མི་ཁྱེད་རང་ཚོ་ཞེ་དྲག་རེད། ད་གོང་ས་ལྔ་པ་ཆེན་པོའི་བློས་བཀལ་རེད། ད་མི་ཆགས་བསྡད་ཡོད་རེད། ཤེས་སོང་ཨ། ཨེ་ནི་དངོས་གནས་རང་ཅིག་ད་བོད་བསྟན་སྲིད་ཀྱི་དོན་དག་ལ། ད་སོ་སོ་རང་ཉིད་པའི་སངས་རྒྱས་པའི་ཆོས་བྱེད་པ་ཙམ་དུ་མ་ཟད་པའི་བོད་བསྟན་སྲིད་ཀྱི་དོན་དག་ལ་སེམས་ཁུར་བླངས་བྱས། རྒྱལ་བ་ལྔ་པའི་ཐུགས་བློས་བཀལ་ས་ཆགས་པ་ཡིན་པ་རེད། དཔེ་བཞག་དགོས་འདུག་ས། དམིགས་བསལ་གྱི་ད་ཐུགས་ཅིག་ག་སོགས་རེད། དགོངས་པའི་ནང་ན་ཉེ་བོར་ཆགས་པ་ཡིན་དུས་ཙང་ནས་ཨེ་ནི། རྒྱལ་བ་ཚངས་དབྱངས་རྒྱ་མཚོ་སྐུ་ཕྲེང་དྲུག་པ་ཨེ་ནི་མོན་ལ་འཁྲུངས། དཔེར་ན་རྒྱལ་བ་བསོད་ནམས་རྒྱ་མཚོ་སོག་པོ་དང་དམིགས་བསལ་གྱི་འབྲེལ་བ་བྱེད་དུས་ཙང་ནས་ཡོན་ཏན་རྒྱ་མཚོ་སོག་ཡུལ་འཁྲུངས་པ་རེད་པ་ད། ས་དེ་དང་འདྲ་བོ་འདྲ་བོ་སོག་ག་གོང་ས་ལྔ་པས་མོན་པ་ཚོ་ལ་ཡང་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ད་བྱུང་བ་ཡིན་དུས་ཙང་ནས་ཨེ་ནི་ཡང་སྲིད་ཚངས་དབྱངས་རྒྱ་མཚོ་དེ་མོན་ལ་འཁྲུངས། ས་ཁོ་དམིགས་བསལ་འབྲེལ་བ་ཞིག་འདུག་ག་ས་ཁྱེད་རང་ཚོ་ཧུར་ཐག་བྱ་བར་ད། ཨེ་ནི། ད་དབུ་སྟེང་ང་རྒྱལ་བ་རིན་པོ་ཆེ་སྲིད་སྲུང་འདིར་ཉན་ན། སྐུ་ཕྲེང་གསུམ་པ་རྒྱལ་བ་བསོད་ནམས་རྒྱ་མཚོ་ནི་སོག་པོ་མི་མང་ནས་ཐུན་མོང་མ་ཡིན་པའི་འབྲེལ་བ་དེ་བྱུང་ཡ། སྐུ་ཕྲེང་བཞི་པ་རྒྱལ་བ་ཡོན་ཏན་རྒྱ་མཚོ་ཅིག་སོག་ཡུལ་ག་འཁྲུངས་བོར་ཉེ་གནང་ནི་མེད་རེད། ཨུ་པླི་སིན་གོང་ས་ལྔ་པ་ཆེན་པོ་ནི་མོན་མི་མང་ནས་ཐུན་མོང་མ་ཡིན་པའི་འབྲེལ་བ་དེ་བྱུང་། སྐུ་ཕྲེང་དྲུག་པ་ཅིག་མོན་རྟ་དབང་ང་འཁྲུངས་བོར་ཉེ་ཨུ་སི་གནང་ནི་མེད་རེད། རྒྱལ་བ་རིན་པོ་ཆེ། ད་འུ་ཚོ་ཐུན་མོང་མ་ཡིན་པའི་འབྲེལ་བ་བྱུང་གནང་ཅིག་ག་ཡ་བྱུང་ངོ་ལོ། གོང་ས་ལྔ་པ་ཆེན་པོ་ཡིད་ཆེས་ཡག་ཏུ་ཡོད་མི་ཡིན་ཞེས་ཨུ་ཚ་ཆེ་ཏུ་ཡིན་ཞེས་འོ་ཉེ་ཨུམ་དེ་ནས་གནང་ནི་མེད་རེད། ཨ་ནི་ཨུ་ཚ་ག་ཡ་ལ་ད་ཐུན་མོང་མ་ཡིན་པའི་འབྲེལ་བ་ནི་ཡིད་ཆེས་ཡག་ཏུ་ཡོད་མི་ཡིན་ཞེས། ག་ཡ་ལོ། ང་ད་ཨུ་ཚ་ཞིབ་འཇུག་ཡག་གོ་ནི་མེད་རེད། བི་ཌི་ཡོ་པོད་ཀན་ཚུགས་ཀྱི་མི་ནང་ད་སེམས་སེ་མུ་སུ་སུ་ཡ་ད་ཨུ་ཚུགས་མར་སྐྱབས་འཇུག་དེ་ཞུས་གནང་ནི། ད་ཨུ་ཚུགས་པའི་ཞབས་རྗེས་ནི་མི་ཕོ་བྲང་ཅིག་དངོས་གནས་ཉམས་གསོ་ཡག་གོ་ནི་འུ་སུམ་ཐུག་ཨུ་སེ་དེ་ནི་ད་གཞུང་མར་སེང་ཤན་ཤོང་གོ་སུ་ནི་ན་ད་གོ་ཆེ་དཔལ་འབྱོར་ནས་ཀ་ནང་སི་ཕྱག་རོགས་གནང་གོ་སུ་ནི་ན་ད་ཡི་དང་རྒྱལ་བ་དགེ་སྒྲུབ་སི་ཡ་ན་ཨུ་ས་དེ་སྐྱབས་འཇུག་དེ་གནང་ཕྱིར་དེ་ཉེ་པའི་ནང་གསོལ་འདེབས་དེ་ཞུས་གནང་ནི་ཉེ་ཞུས་ཀྱིན། ལགས་སོ། ཐུགས་རྗེ་གནང་།